YUB. ཨོ་ཁེ། ཨོ་ཡ། ཚང་མ་མཐོང་གི་འདུག་ཡ། སི་ཀི་རིན་མཐོང་གི་འདུག་ཨ། ཨོ་ཡ། མཐོང་གི་འདུག་ཁ་སང་ནི་ང་ཚོ་ད་ལྟ་རྣམ་དབྱེའི་སྐོར་ལ་འགྲོ་བསྡད་ཡོད་རེད་བ། རྣམ་དབྱེ་དང་པོ་ནི་བརྒྱད་པ་པོ་དེ་ཉིད་ཀྱི་འགྲེལ་བཤད་བརྒྱབ་ཚར་ཡིན་རེད་བ། འགྲེལ་བཤད་བརྒྱབ་ཡོད་ཚུལ་ལ་ངོ་སྤྲོད་བྱེད་ཚར། ངོ་སྤྲོད་བྱེད་ཚར་ད། རྣམ་དབྱེ་དང་པོ་ག་རེ། རྣམ་དབྱེ་དང་པོ་ག་རེ། ངོ་བོ་ཙམ་སྟོན་པ། མིང་། ཁྱོད་ཚོ་བྲིས་ཀྱི་བྲིས་ཀྱི་བྱེད་ཨ། ཁྱོད་ཚོ་བྲིས་མེད་ན་བྲིས་ཀྱི་བྲིས་ཀྱི་བྱེད་ཨ། རྣམ་དབྱེ་གཉིས་པ་ག་རེ། རྒན་ལགས་ང་བྲིས་ཡིན་ནའང་ཤོག་གུ་འདི་ག་པར་ཡོད་མེད་ཧ་གོ་མེད། ཨ་ནི་གསར་པ་གསར་པ་བྲིས། གསར་པ་གསར་པ་བྲིས། Action complex. རྣམ་དབྱེ་གཉིས་པ་ལས་སུ་བྱ་བ་བྱེད། རྣམ་དབྱེ་གསུམ་པ་ག་རེ། རྣམ་དབྱེ་གསུམ་པ་བྱེད་སྒྲ། ནི། རྣམ་དབྱེ་ལྔ་པ། རྣམ་དབྱེ་གསུམ་པ་རྗེས་ལ་རྣམ་དབྱེ་བཞི་པ་རེད་བ། རྣམ་དབྱེ་བཞི་པ་ག་རེ། རྣམ་དབྱེ་བཞི་པ། རྗོད་བྱེད། ནི། རྣམ་དབྱེ་ལྔ་པ་ག་རེ། འབྱུང་ཁུངས། རྣམ་དབྱེ་ལྔ་པ། ཨོ། འདི་སུས་ལབ་སོང་། དཔེ་ཡག་པོ་ལབ་སོང་། རྣམ་དབྱེ་ལྔ་པ་འབྱུང་ཁུངས། རྣམ་དབྱེ་དྲུག་པ་ག་རེ། འབྲེལ་སྒྲ། རྣམ་དབྱེ་དྲུག་པ། ཨོ། འབྲེལ་སྒྲ། ཡེ། རྣམ་དབྱེ་དྲུག་པ་འབྲེལ་སྒྲ། ཨ་ནི་རྣམ་དབྱེ་བདུན་པ་ག་རེ། བརྟེན་ནས། ཨ་ད། བསྟན་འཛིན་སྒྲོལ་མ་གཅིག་པུ་མ་གཏོགས་སྦྱང་གོ་མ་རེད། ངའི་འཛིན་གྲྭ་ལ། ལན་བསྟན་འཛིན་སྒྲོལ་མ་གཅིག་པུས་འབྲི་གི་འདུག་ཨ། རྣམ་དབྱེ་བདུན་པ། བརྟེན་ནས། རྣམ་དབྱེ་བརྒྱད་པ་ག་རེ། འབོད་སྒྲ། བརྒྱད་པ་འབོད་སྒྲ། ད་འདིར་ད། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་བཞི་པ་དགོས་ཆེད། རྣམ་དབྱེ་ལྔ་པ་འབྱུང་ཁུངས། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་བདུན་པ་བརྟེན་ནས། རྣམ་དབྱེ་བརྒྱད་པ་འབོད་སྒྲ། ད་འདི་ནང་ལོགས་ནས་རྣམ་དབྱེ་དང་པོ་དེ་ངོ་བོ་ཙམ་སྟོན་པ་ལབ་ན་ཞེ་པོ་ཞེ་པོ་ཁག་པོ་ཁེལ་མ་རེད། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ལ་རྣམ་དབྱེ། ངོ་བོ་ཙམ་སྟོན་པ་ལས་སྦྱོར་བ། ངོ་བོ་ཙམ་སྟོན་པ་དེ། མིང་ཙམ་སྟོན་པ་ལ་གོ་རོགས་ཟེར། མིང་ཙམ་སྟོན་པ་ལ་གོ། མིང་ཙམ་སྟོན་པ་ལ་གོ་ལབ་ན་འགྲིག་རེད། ཧ་གོ་སོང་། མིང་ཙམ་སྟོན་པ་ལབ་ན་ཧ་གོ་རེད་བ། བསྟན་འཛིན། སྒྲོལ་མ། སྐལ་བཟང་། དབྱངས་སྐྱིད། མཚོ་མོ། བྱང་ཆུབ། ཕུན་ཚོགས། སངས་རྒྱས། ཀརྨ། བཀྲ་ཤིས། དོན་གྲུབ། དེ་ཚང་མ་མིང་རེད་བ། དེ་ཚང་མ་མིང་ལབ་པ་ཙམ་གྱིས་ག་རེ། ངོ་བོ་ཙམ་སྟོན་པ་ཆགས། དབང་མོ། མིང་ཙམ་རྣམ་དབྱེ་དང་པོ་ཆགས་ཟེར། དབང་མོ། ཟླ་བ། ཆོས་སྒྲོན། དཔེར་ན། དཔེར་ན། བཀྲ་ཤིས། ཀུན་གསལ། བཀྲ་ཤིས། ཡང་ག་རེ། དོན་གྲུབ། གཡང་འཛོམས། གཡང་འཛོམས། ཨོ་ཡ། གཡང་འཛོམས་དག་ཆ་ག་རེ། བསྟན་འཛིན་སྒྲོལ་མ། ག་རེ། གཡང་འཛོམས་དག་ཆ་ག་རེ། ཟླ་བོ། ཟླ་བོ། བ་ཡ་བཏགས་ཡ་ང་ས་གཡང་། བསོད་ནམས། ཅ་ལྡ་མོ་ཅ་ན་ཅན། ཅ་ལྡ་མོ་ཅ་ན་ཅན། མཚོ་མོ། རེད་བ། ཨ་ནི་ཤིང་ནགས། རེད་བ། དཀོན་མཆོག་ཨ་ནི་དོམ། གཟིག་ཨ་ནི་ག་རེ། སྟག་ལ་སོགས་པ་ལ་སོགས་པ་ཡོད་རེད་བ། མིང་ག་རེ་བཏགས་ན། སེམས་ཅན་ག་རེ་གི་མིང་བཏོན་ནའི་རེད། ཅ་ལག་གི་མིང་བཏོན་ནའི་རེད། མི་གི་མིང་བཏོན་ནའི་རེད། ག་རེ་མིང་བཏོན་པ་ཡིན་ན་འདི་རྣམ་དབྱེ་དང་པོ་གི་ངོ་བོ་ཙམ་སྟོན་པ་ཆགས་འགྲོ་གི། ཧ་གོ་སོང་ཨ། རྣམ་དབྱེ་དང་པོ་ག་རེ། ངོ་བོ་ཙམ་སྟོན་པ། འདི་ལས་སླ་བོ། རྣམ་དབྱེ་དང་པོ་དེ་ལས་སླ་བོ། ཧ་གོ་སོང་ཨ། ཚང་མ་ལ་མིང་སྟོན་པ་རེད། བྲིས་ཀྱི་བྲིས་ཀྱི་བྱེད་ཨ། གཞན་པ་ཚང་མ་བྲིས་ཀྱི་བྲིས་ཀྱི་བྱེད་ཤོག་ཨ། ད་འདི་གི་རྗེས་ལ་ག་རེ་ཆགས་ཀྱི་རེད། རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པ་དེ་ད་དེ་ཞིག་དོ་སྣང་མང་སྤྲད་ན་མ་གཏོགས་ཡང་དེ་ཁག་པོ་ཡོད་རེད་ད། བྱེད་མཁན། བྱེད་མཁན་དང་། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ལ་རོ། ལས་སུ་བྱ་བ་ལབ་ན་བྱ་བའི་ཡུལ་ལ་བྱ་བ་བྱེད་པ་སྟོན་དགོས། རྣམ་དབྱེ་གཉིས་པ་ལས་སུ་བྱ་བ་བྱེད་ར། གོ་དོན་ནི། གོ་དོན་ལབ་ན་མི་ནིང་ག་རེ་ལ། མི་ནིང་། མི་ནིང་ལབ་ན་ཧ་གོ་རོ། What is the meaning of that? ལབ་རོ། གོ་དོན་ནི། བྱ་བའི་ཡུལ་ལ་བྱ་བ་བྱེད་པ། བྱ་བ་བྱེད་པ་གཙོ་བོར་སྟོན་པ། གོ་དོན་ནི། གཙོ་བོར་སྟོན་པ། ག་དུས་ནས་བྱ་བའི་ཡུལ་ལ་བྱ་གཙོ་བོར་སྟོན་པ་ལ་གོ། བྱེད་པ་གཙོ་བོར་སྟོན་པ་བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོར་སྟོན་པ་ལ་གོ། ཧའོ་སེ། སྟོན་པ་ཞིག་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་ན་རོ། ལས་ཀ་བྱེད་ས་གི་ཡུལ་དེ་གཙོ་བོ་སྟོན་དགོས། ཧའོ་སེ་བ། དཔེ་བཤད་ན། ཤིང་ནགས་སུ་ཕྱིན་ལབ་རོ། ར། ཤིང་ནགས་སུ་རྔོན་པ་བརྒྱབ་ལབ་རོ། ར། ཨ་ནི་ག་རེ་ཡོད་རེད། སློབ་གྲྭ་རུ་འགྲོ། དེབ་ཏུ་ཡི་གེ་བྲིས། ར། སྤང་ཐང་དུ་རྩེད་མོ་རྩེ། ཝེ། རྒན་ལགས། དེབ་ཏུ་ཡི་གེ་བྲིས་དེ་དེ་མ་རེད་དེ། དེབ་ཏུ་ཡི་གེ་བྲིས་རོ་ཨ་ནི། དེ། བྱ་བའི་དེབ་དེ་བྱ་བའི་ཡུལ་བྱེད་ཀྱི་རེད་བ། ཡི་གེ་བྲིས་པ་དེ་བྱ་བ་བྱེད་ཀྱི་རེད་བ། ཡི་གེ་བྲིས་པ་དེ་བྱ་བ་བྱེད། བྱ་བའི་ཡུལ་ཡི་གེ་བྲིས་ས་དེ་ག་བ་རེད། ཡི་གེ་བྲིས་ས་དེ་དེབ་རེད་བ། I thought it was like building only. སུ། སུ་ར་རུ་དུ་ན་ལ་ཏུ། ཕྲད་འདི་རེད། ཧའོ་སོ། ཕྲད་འདི་བདུན་ཡོད་རེད། སུ་ར་རུ་དུ་ན་ལ་ཏུ་ལ་ཕྲད་དེ། ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ལ་རེད་བ། གོ་དོན་ག་རེ་ལབ་པ་ཡིན་ན། བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོར་སྟོན་པ་ལ་གོ། རེད་བ། ལས་ཀ་ག་ཞིག་ཡོད་ན་ལས་ཀ་བྱེད་ས་གི་ཡུལ་དེ་གཙོ་བོར་སྟོན་དགོས་རེད་ལ། དེ་ལ་དཔེ་བཤད་ན། སྒྲ་སྦྱོར་ཡོད། དཔེར་ན་ལ། ད་ངས་དཔེར་བརྗོད་བྱ་གི་ཡིན་ད། དཔེར་བརྗོད། དཔེར་ན། ང་ཚོ་གཅིན་པ་ག་པར་བཏང་ག་འགྲོ་གི་ཡོད་རེད། གཅིན་པ་བཏང་ས་ག་པར་རེད། གསང་སྤྱོད། གསང་སྤྱོད་དུ་གཅིན་པ་བཏང་སོང་སྟེ། གསང་སྤྱོད། གཅིན་པ་བཏང་ས་གི་ཡུལ་འདི་ག་པར་རེད། གསང་སྤྱོད་རེད་བ། གསང་སྤྱོད་དུ་གཅིན་པ་བཏང་། གསང་སྤྱོད་དུ་གཅིན་པ་གཏོང་། རེད་བ། ཨ་ནི་ང་ཚོ་ཁ་ལག་བཟོ་ས་ག་པར་རེད། ཁ་ལག་བཟོ་ས། ཚང་། ཐབ་ཚང་། ཐབ་ཚང་། ཁ་ལག་བཟོ་ས་ག་པར་རེད། ང་ཚོ་ཁ་ལག་ག་པར་བཟོ་དགོས་རེད་ནང་ལ། ཐབ་ཚང་། ཐབ་ཚང་། ཨོ། ཐབ་ཚང་དུ་ཁ་ལག་བཟོས། ཐབ་ཚང་དུ་ཁ་ལག་བཟོས། ཨོ། ཨ་ནི་ང་ཚོ་རྩེད་མོ་རྩེ་ས་ག་པར་རེད། རྩེད་མོ་ག་པར་ལ་རྩེ་གི་རེད། ཕྱི་ལོགས། ཕྱི་ལོགས། ཕྱི་ལོགས་རེད་བ། ཕྱི་ལོགས་ལ་རྩེད་མོ་རྩེས། ཕྱི་ལོགས་ལ། རྩེད་མོ་རྩེས། ཨ་ནི་ང་ཚོ་ཡི་གེ་སྦྱང་ས་ག་པར་རེད། ཡི་གེ་སྦྱང་ས་ག་པར་རེད་ང་ཚོ། སློབ་གྲྭ། སློབ་གྲྭ། སློབ་གྲྭ་རུ་ཡི་གེ་སྦྱངས། སློབ་གྲྭ་རུ་ཡི་གེ་སྦྱོང་། ཨོ་ཁེ། ཨ་ནི་གཞན་པ་ག་རེ་ལབ་ག། ཨ་ནི་ང་ཚོ་སྒོར་གཞས་ག་པར་འཁྲབ། གཟའ་ལྷག་པ་སྒོར་གཞས་ག་པར་འཁྲབ་པར་འགྲོ་དགོས་རེད། ཧ་ཀར། ཨང་ག། ཁྱོད་ཚོ་སྒོར་གཞས་ག་པར་འཁྲབ་པར་འགྲོ་གི་ཡོད་གཟའ་ལྷག་པ་ལ། གཟའ་ལྷག་པ། ཁྱོད་ཚོ་གཟའ་ལྷག་པ་ལ་སྒོར་གཞས་འཁྲབ་གི་མེད། འཁྲབ་ཀྱི་ཡོད། ས་ཆ་ག་པར་རེད། ས་ཆ་ག་པར་ལ་འཁྲབ་དགོས་རེད། Rec center. Rec center. Rec center རེད། ཡ་ང་དེ་rec center རེད། No, ང་ཚོ་གཟའ་ཉི་མ་འཁྲབ་ཀྱི་ཡིན། སྒོར་གཞས་ལ་འཁྲབ་ཀྱི་ཡིན། འདི་དུས་ཚོད། རྣམ་དབྱེ་གཉིས་པ་ལ་དུས་ཚོད་ཁྱད་པར་ཡོད་མ་རེད། རྣམ་དབྱེ་གཉིས་པ་ལ། གཟའ་ཉི་སྐར། གཟའ་ཉི་སྐར། གཟའ་ཉི་མ། Sunday. གཟའ་ཁྱད་པར་ཡོད་མ་རེད་ལེ། རྣམ་དབྱེ་གཉིས་པ་འགྲོ་བསྡད་རེད་བ། རྣམ་དབྱེ་གཉིས་པ་ལ་ག་རེ་ཁྱད་པར་ཡོད་རེད་ལབ་པ་ཡིན་ན། ལས་ཀ་ག་རེ་བྱེད་ཀྱི་ཡོད་ན་ལས་ཀ་བྱེད་ས་གི་ཡུལ་འདི་གཙོ་བོ་སྟོན་དགོས་རེད། ལས་ཀ་བྱེད་ས་གི་ས་ཆ་ཅིག་ཡོད་རེད་བ། ས་ཆ་འདི་གཙོ་བོ་སྟོན་དགོས་རེད། ད་ཁྱོད་ཚོ་སྒོར་གཞས་འཁྲབ་ས་འདི་ག་པར་རེད། དུས་ཚོད་ཁྱད་པར་ཡོད་མ་རེད། Rec center ལ་ཡིན་པ། ད་rec center ལ་ག་འདྲ་བྲིས་འོར་ད། R ར། Rec center ས། ད་མོ་རེ། རེ་ཁ་center ད་སློབ་གྲྭ། ས། Rec center། སེ་ན་Rec center ས་སུ་ད་བ་ཁྲ་དུ་ད་མ་ཁ་མ་ར་ལ་དུ། Rec center དུ་སྒོར་གཞས། Rec center དུ་སྒོར་གཞས་འཁྲབས་ར། སྒོར་གཞས་འཁྲབས། ཧ་དེ་མོ། དེ། Rec center དུ་སྒོར་གཞས་འཁྲབས། ཧ་གོ་སོང་ཨ། ཨོ་དེ་འདྲ་རེད། ཐ་ར་ཐར། ད་འགོ་ཚུགས་ཟེར། དེ་འགོ་ཚུགས་ཟེར། བསྟན་འཛིན་ཡིད་དུ། བསྟན་འཛིན་ཡིད་དུ་འགོ་ཚུགས་ཟེར། རྣམ་དབྱེ་གཉིས་པ། ལས་ཀ་ག་རེ་བྱེད་དགོས་ན་ལས་ཀ་བྱེད་ས་གི་ཡུལ་དེ་གཙོ་བོ་སྟོན་དགོས་རེད་ད། ཡུལ་ལབ་ན། ས་ཆ་དེ་གཙོ་བོ་སྟོན་དགོས་རེད། ཧ་གོ་སོང་ཨ། ཨ་ནི། འདི་ཅིག་ལབ་དགོས་སམ། ས་སུ། ཕྲད་ཡོད་རེད་བ། ཕྲད་སུ་ར་རུ་ཏུ་ནང་ལ་ཏུ་ཡོད་རེད་བ། འོ་དེ་ག་རེ་ལབ་ན། ས་གི་རྗེས་སུ། ས། དགོངས་དག་ཏིས་གོ་ཨ། ས་སུ་བྱས། ཨ་ནི་ག་བ། དྲག་མཐར། དྲག་མཐར་ཏུ་བྱས། ས་སུ་ག་བ་དྲག་མཐར་ཏུ་བྱས། ཨ་ནི་ང་ད་ན་མ་ར་ལ་དུ་བྱས། ཨ་ནི་འ་དང་མཐའ་མེད། མཐའ་མེད་ར་དང་རུ། ག་དུ་སུ་རེད། ཞེས་རིན་པོ། དེ་སྒྲོལ་མ་རེད་པས། དེ་ཚེ་སྒྲོལ་མ་ག་དུ། དེ་ཚེ་སྐལ་བཟང་ལ་དེ་ཚེ་སྒྲོལ་མ་རེད་ལབ་མཁན་དེ། སྒྲོལ་མ། དེ་ཚེ་སྒྲོལ་མ་རེད། དེ་ཚེ་སྒྲོལ་མ་གདོང་པ་སྟོན་དང་། ཨེ་ལ། ཨོ་ཁེ། A big clap for you ལོ། དོ་སྣང་ཡག་པོ་སྤྲད་དོ། ཁྱོད་དོ་སྣང་དཔེ་ཡག་པོ་སྤྲད་ཤག་ཐུགས་རྗེ་ཆེ་ལོ། ཁྱོད་ཡིན་ནའི་དོ་སྣང་སྤྲད་ར། རྒན་ལགས་ལ་སེམས་ཤུགས་འཕར་གྱི་འདུག་ད་སེམས་ཤུགས་འཕར་ར། རྒན་ལགས་ཡང་བསྐྱར་ཡང་བསྐྱར་བསླབ་མཁན་བྲོས་ཡ་ཅོ། ཨོ་ཕྲུ་གུ་དོ་སྣང་སྤྲད་མཁན་འདུག་བསམ་གྱི་འདུག་ཨ། ཐུགས་རྗེ་ཆེ་ལོ། དེ་ཚོ་སྒྲོལ་མ། འོ་དེ་རེད། འ་དང་མཐའ་མེད་ར་དང་རུ་དང་། འ་དང་མཐའ་མེད་ཨ་ནི་ག་རེ། ར་དང་རུ། འོ་དེ་རེད་ད། ལགས་སོ། རྗེས་འཇུག་ས་གི་རྗེས་ལ་སུ་འགྲོ་གི་རེད་ལ། རྗེས་འཇུག་ག་དང་བ་དང་ཨ་ནི་དྲག་མཐར་གྱི་རྗེས་ལ་ཏུ་འགྲོ་གི་རེད་ལ། རྗེས་འཇུག་ང་ད་ན་མ་ར་ལ་གི་རྗེས་ལ་དུ་བྱས། རྗེས་འཇུག་འ་དང་མཐའ་མེད། མཐའ་མེད་ལབ་ན་རྗེས་འཇུག་མེད་འཇུག་རྗེས་འཇུག་མེད་འཇུག་གི་རྗེས་ལ་ར་དང་རུ་འགྲོ་གི་རེད་ལ། ཨོ་སོ་བ། དྲག་མཐར་ག་བ་དྲག་མཐར་ལབ་ཡོད་དོ། དྲག་མཐར་ལབ་ན་ཏི་ཙི་སྐལ་བཟང་ལབ་དང་། དྲག་མཐར་ལབ་ན་ག་རེ། ཏི་ཙི་སྐལ་བཟང་། དྲག་མཐར་ལབ་ན་ག་རེ། No. ཅང་རྗེས་འཇུག་ཨ་ཡ། like ས་སུ་ག་བ་དྲག་མཐར། འོ་དེ་དྲག་མཐར་ལབ་ན་ག་རེ། ཏི་ཙི་སྐལ་བཟང་ཤེས་ཀྱི་མེད། No, no རྗེས་འཇུག right? ཏི་ཙི་སྒྲོལ་མ་ཤེས་ཀྱི་ཡོད། ང་guess བྱེད་ཀྱི་ཡོད། guess བྱེད་ད། guess བྱེད་ད། Maybe དྲག་མཐར། དྲག་མཐར like alphabet, like letter. Alphabet letter, letter ད་རེད། letter ག་འདི་རེད། རྗེས་འཇུག་རྗེས་འཇུག་10་མ་རེད། རྗེས་འཇུག་10་མ་རེད། ཡང་འཇུག་གཉིས་ནང་གཅིག་རེད། ག་འདི་རེད། ཡང་འཇུག་གཉིས་ག་རེད། ཨོ་ཡང་འཇུག་གཉིས་ད་ས། ཡང་འཇུག་གཉིས་ད། ད་དེ་ད་རེད་ས་རེད། འདི་དྲག་མཐར་ལབ་ན། ད། ཡང་འཇུག་ད་རེད་ད། ཡང་འཇུག་ད། ད་ཡང་འཇུག་ད་དེ་འདུག་ཨ། ཡང་འཇུག་ད་དེ་རྗེས་འཇུག་གསུམ་གྱི་རྗེས་ལ་འཇུག་གི་རེད། རྗེས་འཇུག་གསུམ་ག་རེ་ག་རེ་རེད་ཧ་གོ་ཡོད། རྗེས་འཇུག་ད་ཨ། དང་པོ་རྗེས་འཇུག་10་རེད་ད། བསྟན་འཛིན་སྒྲོལ་མ། དང་པོ་རྗེས་འཇུག་10་རེད་ད། རྗེས་འཇུག་10་ག་རེ་ག་རེ་རེད། ག་ང་ད་ན་བ་མ་ར་ལ་ས་རྗེས་འཇུག་10། ཨོ་ཁེ། ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10་རེད། ངས་དེ་དྲིས་ད། དང་པོ་དེ་སོ། ག་ང་ད་ན་བ་མ་ར་ལ་ས་རྣམས། ར་ལ་ས་རྣམས་རྗེས་འཇུག་10་ལ་ར། མ་གོ། ཉོན། རྣམས་རྗེས་ 10་ལ་ར་བ། རྗེས་འཇུག་10་ལ་ར་བ། ད་འདི་ནང་ལོགས་དྲག་མཐར། དྲག་མཐར། ཡང་འཇུག་ད་སྟེ། ཡང་འཇུག་ད་སྟེ། རྗེས་འཇུག་ག་རེ་ཆགས་ཀྱི་རེད། ཡང་འཇུག་ད་སྟེ། རྗེས་འཇུག་གསུམ་གྱི་རྗེས་སུ་འཇུག་གི་རེད་ལ་ར། རྗེས་འཇུག་གསུམ་གྱི། གསུམ། དོར་སི་ན་མ་ར་ལ་ཇི། གསུམ་ཇི་རེད་དོ། གསུམ་གྱི་རྗེས་སུ་འཇུག་གོ། དེ་ཡང་ག་རེ་རེད་ད་ལ་ད། Wait, རྒན་ལགས, is it like རྗེས་འཇུག that can go together with ད? ད། རྗེས་འཇུག་ད་ཡོད་མ་རེད། རྗེས་འཇུག་ད་ཡོད་མ་རེད། ཡང་འཇུག་ད་སྦྱོར་བ། ཡང་འཇུག་ད་དེ་རྗེས་འཇུག་གསུམ་གྱི་རྗེས་ལ་འཇུག་རེད། རྗེས་འཇུག་གསུམ་དེ་ག་རེ་ག་རེ་རེད་ངོས་འཛིན་བྱེད་ཐུབ་ཀྱི་ཡོད། ང་། ང་། ང་མ་རེད། ག་ག་ཡང་མ་རེད། ཨོ། བ། བ་བ་ཡང་མ་རེད། Oh my God. ད་ག་གསུམ་རྫོགས་སོང་ད་ད། Wait, no, wait. Words that can go with the? ད་མ་རེད་ལེ། ད་ད་ཡོད་ད་མ་རེད། རྗེས་ཡང་འཇུག་ད་གི་རྗེས་སུ་རྗེས་འཇུག་གསུམ་འཇུག་གི་ཡོད་ཨ། རྗེས་འཇུག་གསུམ་གྱི་རྗེས་ལ་ནི་གཞི་ནས་ཡང་འཇུག་ད་སླེབས་ཀྱི་རེད། འོ་དེ་ཡང་འཇུག་ད་དེ། རྒན་ལགས། རྗེས་འཇུག་གསུམ་དེ་ག་རེ་ག་རེ་རེད། རྗེས་འཇུག་གསུམ། ག་དང་། ག་དང་། ག་མ་རེད། ག་མ་རེད། བ་ས། ད་ཡང་མ་རེད། བ་ས། བ་ཡང་མ་རེད། ཀ་ཁ་ག་ང་། ཚང་མ་ལབ་ཡིན་པས། ཀ་ཁ་ག་ང་ཚང་མ་ལབ་མ་རེད། དེ་འདྲ་རྗེས་འཇུག་10་དེ་ཆ་ཚང་ལབ་ན་འགྲིག་གོ་ར། འདི་ན་གསུམ་པོ་ཐིག་གི་རོ་ཨ་ནི། ག་རེ། ག་ང་ད་ན། Wait. ང་ལ་ས། Wait. རྒན་ལགས། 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 ག་ང་ད་ན་བ་མ་བ། ག་ང་ད་ན་བ། རྒན་ལགས། ཨའོ་ལ་ད། ག་ང་ད་ན་བ་མ་བ། ག་ང་ད་ན། ག་ང་ད་ན་ན་རེད། བ་མ། ཨ་མ་རེད། ལ་ལ་ད་རྗེས་འཇུག་10། བ་བ་བ། བ་ཡོད་བ། བ་ག་ཡོད་རེད། རྗེས་འཇུག་10་ནང་ལ་བ་མེད་བ་ཡ། ར་ལ། ས་ཡོད་རེད། ག་བ་ཡོད་རེད། ར་ལ་ས། ན་མ་ལ་ལ་ཡོད་རེད། ཨ་ཡོད་རེད། ར་ལ་ས། ར་ལ་ས། ཨ་མ་ཚང་མ་ལ་ཡ་མ་རེད་ད། ཨེ་ཚང་མ་ལ་ན་ད་གསུམ་གསུམ་གཅིག་ད་ཐིག་ཡིན་ཡིན་ག་ར་ནི། རྒན་ལགས། རྒན་ལགས། Can you put in one? Can you ཁྱེད་རང་ལ། ད་ང་ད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 ་ན་པ་པ་ཕ་མ། ཡ་ད་ང་བྲིས་ད་ད་ཁྱོད་ཚོ་ཤེས་མི་འདུག་No, wait, good. གཅིག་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 སྒྲིག་རྒྱུ་དེ་གཅིག་ནི་ཁྱོད་ཚོ་ནི་ད་ལྟ་སྒྲིག་རྒྱུ་ན་ན་གཅིག་པུ་བྲིས། ད་གཉིས་འདི་ལ་ད་གཞན་པ་གཉིས་འདི་ལ་ད། ན་མ། ང་གཅིག་པུ་བྲིས། མ་མ་མ་མ། མ་མ་རེད། ཀ་ཁ་ག་ཨ་ཡོ་དེ་འདིར་ཀ་ཁ་ག་ང་ལ་མེད་ལེ། ཀ་ཁ་མ་རེད་བ། རྗེས་འཇུག་10་ནང་ལོགས་ལེ། རྗེས་འཇུག་10་ནང་ལོགས་ལེ། ཀ་ཁ་ག་ང་རྗེས་འཇུག་མ་རེད་བ་ནི། རྗེས་འཇུག་10་ནང་དེ་ལ་སོ་ག་རེ་རྗེས་འཇུག་མེད་ལ། རྗེས་འཇུག་ཨ་མ་རེད། དེ་ཚོ་འདྲ་མ་དེ་ཚོ་རྗེས་ས་མ་རེད། དེ་ཚོ་འདྲ་མ། ཁྱོད་ཚོ་ཚང་མ་ལ་ས་ད་རོ་ལ་ཕིང་མ། ར་ལ་ས་རྗེས་འཇུག་10། ཁ་ཁོ། བསྟན་འཛིན་སྐལ་བཟང་ཤེས་ཀྱི་མེད། བསྟན་འཛིན་སྐལ་བཟང་ངས་ཤེས་ཀྱི་ཡོད་བསམ་སྟེ་ཁྱོད་ཤེས་ཀྱི་མེད། བསྟན་འཛིན་སྐལ་བཟང་། ས། ས། བསྟན་འཛིན་སྐལ་བཟང་ངོ་ཚ་གི་ཁྱོད་ལ་ངས་སྔོན་མ་ལབ་ཡོད་བསམ་ས། ས། ཨ་ཏིས་ག་ས་མ་རེད་དེ་འདྲ། བསྟན་འཛིན་སྐལ་བཟང་། ར་and ལ་བུ། ཁྱོད་འདི་ངས་འགྲོ་ས་ཡིན་ད། ཁྱོད་བསྟན་འཛིན་སྐལ་བཟང་ངོ་ཚ་ཡ་མི་འདུག་ཁྱོད་འདི་ངས་ལ་ངས་ཀྱི་རྗེས་འཇུག་འདི་འདི་རེད་ལ་ནི་ངས་ཁྱོད་ལབ་ཚར་ཡིན་ད་སྐལ་བཟང་། Really? ཁྱོད་ངས་དཔེ་སིའུ་ཁྲིད་འདུག་སྔོན་མ་ལབ་རྒྱུ་ཅིག་ཁྱོད་ཟ་ས་འདུག་ཨ་ཁྱོད། ན་ར་ལ། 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 ན་ར་ལ་ས་དྲག་མཐར་ཏེ་ལ་ཚིག་བཅད་སྐོར་ཡོད་བ། ཨོ། ན་ར་ལ་ས་དྲག་མཐར་ཏེ་ད་ལྟ་ག་རང་སྤང་བ་ཐ་མ་ར་ས་ད། འོ་དེ་བསྟན་འཛིན་སྒྲོལ་མ་དགའ་ཐག་ཆོད་ཤི་ད། ན་ར་ལ། རྒན་ལགས་ང་ས་ལ་མ་ས། ན་ར་ལ། ན་ར་ན་ར་ལ། ཧོ་སེ་ན་ར་ལ། འོ་དེ་གསུམ་རེད་ད། ས་མ་རེད་ཀུན་དགའ་ས་མ་རེད། ན་ར་ལ། འོ་དེ་གསུམ་རེད། ཧོ་སེ་དྲག་མཐར་ཡང་འཇུག་ད་སྟེ་ཟེར་རྗེས་འཇུག་གསུམ་གྱི་རྗེས་སུ་འཇུག་གོ། དེ་ཡང་ན་ར་ལ་གསུམ་ཡིན་ནོ། ཨེ་དེ་ནས་ཀྱི་དེ་ཆང་ངོ་། ན་ར་ལ་གསུམ་ཡིན་ནོ། ཧོ་སེ་ཡ་དེ་བས་བྲིས་ཤོག་ཡ་བྲིས་བྲིས་བྲིས། ཡ། བྲིས་མ་ཐུབ་ན་པར་རྒྱབ་རྗེས་ལ་བྲིས་ཨ། ཨ་ནི་དྲི་བ་ཡོད་ན་དྲི་བ་བཏང་ཤོག་ད་ངས་རི་ཀོཌ་འདི་མེད་པ་བཟོ་ར། རི་ཀོཌ་འདི།